ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་སླར་ཡང་ད་རེས་བརྙན་ཐུང་ཅིག་བཟོས་ཡིན། ད་རེས་འདི་བརྙན་ཐུང་འདི་མ་བཟོས་སྔོན་ལ་ཡ་ང་ཚོ་ཁེ་ན་ཌ་ད་རེས་སྤྱི་ཟླ་7་པའི་ཏ་རིག་1་ལ་ཡ་ནི་ང་ཚོ་ཁེ་ན་ཌ་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གུང་སེང་ཆགས་བསྡད་ཡོད་རེད། དེ་གུང་སེང་དེ་ལ་ཡ་ནི་ང་ཚོ་ཁེ་ན་ཌ་མི་མང་ཚང་མ་ལ་ཡ་འཚམས་འདྲི་ཨ་ནི་ཁེ་ན་ཌ་དུས་ཆེན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་དེའི་རྗེས་དེ་ལ་ཡ་ང་རང་གིས་ཡང་ཅིག་སེམས་པས་མ་བཟོད་ནས་བསམ་ཚུལ་ཅིག་ཞུས་ན་བསམ་སོང་། བསམ་ཚུལ་དེ་ཏན་ཏན་ང་རང་གིས་ཅིག་ང་རང་ཚོ་ད་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་སྨོན་པ་བཏབ་ནས་ཨ་ནི་ང་རང་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་ང་རང་སྐད་ཆ་བཤད་རྒྱུ་དེ་ཅིག་སུ་གཅིག་ལ་ཡ་ཨ་ནི་མིར་པར་སོ་ནལ་མི་སྒེར་རེ་རེ་ལ་བཤད་ཀྱི་མེད། དེ་ཡང་སེམས་པ་ལ་དྲན་རོགས་བྱེད་ཞུ་ཡ་ཡིན་རེད་བ། ཨ་ནི་དེ་བཤད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཡིན་ཞུས་ན། ཨ་ནི་ང་རང་ཚོ་ད་ཚང་མ་ལོ་ཅིག་གིས་ད་སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་དེ་ཉག་གཅིག་རེད། བཤད་མི་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ནས་ང་ཚོ་ད་མི་གསོན་པ་ཚོ་ལ་ཞུ་འདོད་བྱུང་སོང་། ཤི་ཚར་བ་ད་ཤི་ཚར་བ་རེད། ད་ཤི་ཚར་ན་གའི་འགྱུར་བ་གའི་བྱེད་ཡ་ཡོད་མ་རེད་བ། ད་མ་ཤི་སྔོན་ནས་ཡང་ང་ཚོ་ཐབས་ཤེས་ག་རེ་བྱེད་ཡ་ན་བྱེད་ཡ་ཡོད་བ། དེ་ལ་ཡང་ནས་ངེད་ཀྱིས་ཅིག་ཁྱེད་རྣམ་པ་ཅིག་གི་སེམས་པ་ལ་ཡང་ཅིག་སླེབས་ཐུབ་ན། ཅིག་གི་སོ་སོ་འཁོར་བ་སྡུག་བསྔལ་ན་ཡ་སྡུག་བསྔལ་ད་ཅིག་གི་ལས་ངན་པ་དང་མ་འཐིབས་ན་བསམ་ནས་དེ་འདྲའི་ཅིག་ང་རང་གི་སེམས་པ་མ་བཟོད་ནས་བཤད་འདོད་ར་བྱུང་སོང་། འདི་ག་རེ་ཡིན་ཞུ་ན། ད་སྤྱིར་བཏང་དེ་འདྲས་ཡང་ང་རང་ལ་ཡང་ཅིག་གི་མི་ཁ་ཤས་ཁ་ཤས་ང་རང་ལ་ཡང་ཅིག་གི་ད་པར་སོ་ནལ་ཡང་ཅིག་ཕོན་དང་སྐད་ཆ་བཤད་དེ་འདྲས་སུ་ཕར་ཚུར་སྐད་ཆ་བཤད་པའི་སྐབས་དུ་ཡང་སོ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 ་གི་དཀའ་ངལ་གནས་སྟངས་དེ་འདྲས་ང་ལ་ཡང་བཤད་མཁན་དེ་འདྲས་ཡོང་གི་ཡོད་རེད་བ། མི་སྒེར་དེ་འདྲས་རེད་བ། སོ་སོ་གི་བཟའ་ཚང་ནང་མི་སྐྱེ་དམན་དོན་དག་ལ་ཡང་དཀའ་ངལ་མང་པོ་ཡོད་མཁན་དེ་འདྲས་གནས་ཚུལ་དེ་འདྲས་བཤད་མཁན་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ནས་ད་ཅིག་གི་ང་རང་ཅིག་གི་གང་ཐུབ་ཐུབ་ཅིག་ངས་འབད་རྩོལ་ཞུ་གི་ཡོད། ཅིག་གང་ཐུབ་ཐུབ་ཅིག་ལབ་ཐུབ་ཡས་ཀྱི་རེད་བ། ཁྱོ་ག་ཁ་ཤས་སྙིང་རྗེ་སོ་སོ་སྐྱེ་དམན་ལ་ཡང་ག་ཚོད་ཡག་པོ་བྱས་ན་ཡང་ད་དུང་སྐྱེ་དམན་གྱི་ཚུར་དཀའ་ངལ་དེ་འདྲ་འདྲི་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་མཁན་དེ་འདུག་གནས་ཚུལ་བཤད་མཁན་དེ་འདྲ་བྱུང་གི་འདུག་རེད་བ། ཁོ་རང་འུ་ཐུག་ཐབས་མེད་ཐོག་ནས་སོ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 ་ད་ག་རེ་བྱེད་དགོས་ཡོད་མེད་ཧ་མ་གོ་མཁན་དེ་འདྲ་ཆགས་མཁན་དེ་འདྲ་ཡོང་གི་ཡོད་ས་རེད། ཅིག་གིས་ད་སེམས་པ་ལ་མ་སྐྱིད་པ་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ་ནས་ད་ག་རེ་བྱེད་དགོས་རེད་ཟེར་ཅིག་ག་རེ་བྱས་ན་དགའ་གི་རེད་ཟེར་འདྲ་བོ་དེ་འདྲས་ད་ག་ས་ང་ཚོ་ཕར་ཚུར་བགྲོ་གླེང་དེ་འདྲ་ཡོང་གི་འདུག་ད་དེ་དུས་ཙམ་པ་ནས་ཕར་སོ་སོའི་ཐོག་ནས་ཡང་གང་ཐུབ་ཐུབ་ཅིག་བཤད་འབད་རྩོལ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ད་གནས་ཚུལ་དེ་འདྲས་ལ་བལྟས་ནས་ཨ་ནི་བཟའ་ཚང་གི་གནས་སྟངས་དེ་དཀའ་ངལ་དེ་འདྲས་ཡོང་གི་ཡོད་བ་དེ་འདྲས་ཅིག་ཧ་གོ་གི་འདུག་རེད་བ། དེ་ཡིན་ཙང་ད་ད་རེས་ངེད་ཀྱིས་དེ་བཟའ་ཚང་དེ་དཀའ་ངལ་དེ་ག་འདྲས་བྱུང་གི་ཡོད་མེད་དེ་སྐོར་ལ་ཅིག་བཤད་ན་བསམ། ད་འདི་ང་རང་གི་བསམ་ཚུལ་རང་ཡིན་རེད་བ། ཁྱེད་རྣམ་པ་ལ་སུ་གཅིག་ལ་འདི་མེད། པར་སོ་ནལ་ཨོ་ཁོས་འདི་བྱས་འདི་ལ་བྱས་ནས་ངས་ཁྱོད་ལ་བཤད་ཀྱི་ཡོད་འདི་མ་རེད། ད་ངས་དྲང་པོ་བཤད། ང་རང་ཚོ་ད་འཇིག་རྟེན་འདི་ནང་ལ་ད་སླེབས་ཚར་དུས་ཙམ་པ་ང་ཚོ་འགྲོ་མཁན་ཡིན་དུས་ཙམ་མ་འགྲོ་སྔོན་ནས་ཡང་ད་འགྲོ་ལི་གེ་ག་རེ་ལབ་བྱ་བ་བཟང་པོ་ཞིག་འགྲོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་བ། དེ་བྱས་ནས་ཨ་ནི་ད་ངེད་ཀྱིས་ད་རེས་ཁེ་ན་ཌ་ཉིན་མོ་འདི་ལ་ཡ་ཨ་ནི་ཁེ་ན་ཌ་ད་འཛམ་བུ་གླིང་གི་ཁེ་ན་ཌ་ནང་ལོགས་ད་དཔེ་བཞག་ན་རེད་བ། ད་ཁེ་ན་ཌ་གི་ད་ད་ལྟ་གཞུང་གི་ད་གནས་ཚུལ་གྱི་བཤད་སྟངས་བྱེད་དུས་ཙམ་པ་ནས་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡ་ཨ་ནི་སིང་གལ་མ་དར་ཟེར་དེ་60% སིང་གལ་མ་དར་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ནིའུ་སི་ནང་ལ། བརྒྱ་ཆ་60་ཐམ་པ་ད་སིང་གལ་མ་དར་ཁྱོ་ག་མེད་སྐྱོ་བསྡད་མཁན་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་རེད་ཟེར་བཤད་ཀྱི་འདུག་རེད་བ། གནས་ཚུལ་གོ་སོང་ནིའུ་སི་ནང་ལ་རེད་བ། དེ་ཡིན་དུས་ཙམ་པ་ནས་ད་འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། སིང་གལ་མ་དར་ཆགས་དགོས་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། འདི་ང་ཚོ་ཅིག་གིས་ད་དཔྱད་པ་བྱས་ཏེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ནས་དེ་ནས་འདི་སྐོར་ལ་ཅིག་བཤད་སྙིང་བྲོ་སོང་རེད་བ། ཅིག་གང་ཡིན་ཟེར་ན་དེ་འདྲས་ཀྱི་ད་ཁྱོ་ག་དཀའ་ངལ་ཡོད་མཁན་དེ་འདྲས་སྐད་ཆ་མང་པོ་གོ་དུས། འདི་མང་ཆེ་སྐྱེ་དམན་གྱི་དཀའ་ངལ་བརྟེན་ནས་ཡོང་གི་ཡོད་ས་རེད་དེ། དེ་དེང་སང་ང་རང་ཚོ་འདི་ད་ལྟ་དེ་ཡང་ངེད་ཀྱི་བོད་པའི་གི་སྐྱེ་དམན་ཚོ་རེད་ཟེར་གི་མེད་ད། ད་ལྟ་དེ་ཁེ་ན་ཌ་གི་ཟེར་དུས་ཙམ་པ་ནས་ཁེ་ན་ཌ་ཡོངས་རྫོགས་ཀྱི་བརྒྱ་ཆ་60་ཟེར་གྱི་ཡོད་རེད། ད་དེ་ལབ་དུས་དབྱིན་ཇི་དང་དེ་ཚོ་རིགས་དེ་མང་ང་ཡོད་རེད་བ། དེ་བརྒྱ་ཆ་60་ད་སིང་གལ་མ་དར་རེད་ཟེར་གྱི་ཡོད་རེད། ད་བོད་པ་རེད་ཟེར་གྱི་ཡོད་མ་རེད། ད་ཡང་ངས་ད་ལྟ་བཤད་ཡས་དེ་ལ། ད་ཡིན་ན་ཡང་ག་ལེ་ག་ལེ། བོད་པའི་གི་དེའི་ཕྱི་རྒྱལ་གྱི་གོམས་གཤིས་ཡ་སྡུག་ཅག་དེ་གོས་ནས་ཨ་ནི་བོད་པའི་བུ་མོ་ཨ་མ་ཚོ་ལ་ཡ་ད་ན་ཚ་དེ་འགོ་བཙུགས་མཁན་འདྲ་བོ་བྱེད་ཀྱི་འདུག་དེ་འདྲའི་བལྟས་དུས་ཙམ་པ་གནས་ཚུལ་དེ་ཚོ་གོ་སྟངས་དང་ཁྱོ་ག་གི་གནས་ཚུལ་བཤད་སྟངས་དང་དེ་ཚོ་བལྟས་དུས་ཙམ་པ་ནས་སྐྱེ་དམན་དེ་ཚོ་གི་བྱེད་སྟངས་དེ་སྡུག་རུ་སྡུག་རུ་འགྲོ་གི་ཡོད་པ་དེ་གསལ་བོ་རེད། དེ་ཞུ་མི་དགོས་པ་རེད། ད་ངས་ཁ་གསལ་བོ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན་རེད་བ། ད་ང་རང་གང་ཟག་ང་རང་ལ་དཔེ་བཞག་ནས་བཤད་ཀྱི་ཡོད་ད་དེ་རེད་བ། སོ་སོ་ཕོ་ལོ་58་སླེབས་ཚར་ཟེར་བ། སེམས་ཀྱི་འདོད་ཆགས་དེ་རྫོགས་རྒྱུ་མི་འདུག་སེམས་ཀྱི་འདོད་ཆགས་དེ་རྫོགས་རྒྱུ་མི་འདུག་བུ་མོ་མཐོང་ཚད་ཚང་མ་མཛེས་པོ་མཐོང་གི་འདུག་འདོད་ཆགས་ཟེར་དེ་ཤུགས་ཆེན་པོ་རེད་བ། ཡིན་ནའི་སེམས་ཀྱི་འདོད་ཆགས་དེ་འགྲོ་བ་ནང་བཞིན་ལུས་ཀྱི་ནུས་པ་དེ་ཉམས་ཚར་ཤག་དེ་གསལ་བོ་ཅིག་ཞུས་ན་བསམ་སོང་ཁྱེད་རྣམ་པ་ལ། ལུས་ཀྱི་ནུས་པ་དེ་ཉམས་ཆག་དང་ཉམས་ཆག་ཤུགས་ཆེན་པོ་ཞུ་འགྲོ་གི་རེད་ད་ག་དེ་བཤད་མི་དགོས་པ་རེད། ཚང་མ་གི་ ལྟ་སྲོལ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་མ་གཏོགས་ད་དེང་གི་གཟུངས་གཞུག་དེ་རྫོགས་འགྲོ་གི་རེད། དེ་གསལ་པོ་རེད་ད། སྐད་ཆ་སྦས་དགོས་སྐད་ཆ་མ་རེད། ཡིན་ནའི་སེམས་ཀྱི་འདོད་ཆགས་དེ་དཔེ་ཆེན་པོ་རེད་བ། འདོད་པ་ཆེན་པོ་འདོད་ཆགས་འདོད་པ་དཔེ་ཆེན་པོ་རེད་བ། ཚང་མ་དགོས་ཟེར་མཁན་ཆགས་ཡོད་རེད་འདོད་ཆགས་དེ། ཚང་མ་བུ་མོ་ཚང་མ་མཛེས་མ་མཐོང་གི་རེད་འདོད་ཆགས་ཀྱི། ད་སོ་སོ་སེམས་པ་རང་གིས་བཅོས་དགོས་རེད་མ་གཏོགས་ཅིག་གིས། སེམས་པའི་འདོད་ཆགས་དེ་བཏང་སོང་ན་ད་ཁྱོད་རང་ག་བ་ཡིན་ནའི་སླེབས་འགྲོ་རེད་ད། སོ་སོའི་ལུས་པོ་འཇོན་གྱི་ཡོད་མ་ནས་མ་འཇོན་ན་པའི་ད་ལྟའི་སེམས་ཀྱི་འདོད་ཆགས་དེ་ཤུགས་ཆེ་དྲགས་འདི་གི་སྡིག་པ་ཆེན་པོ་ཤུགས་བསགས་ཡ་འགྲོ་བསྡད་ཀྱི་འདུག་ང་ཚོ། དེའི་འདོད་ཆགས་དེ་གི་ཕུང་ནས་ཨ་ནི་བཟའ་ཚང་བར་ཁ་ཁ་ཆགས་དགོས་རྒྱུ་མཚན་དེ་ནས་ཐུག་གི་རེད། དེ་ཅིག་ངས་ཞུ་འདོད་བྱུང་སོང་རེད་བ། སོ་སོ་ལོ་50་ཡར་བརྒལ་ཚར་བའི་གཞུག་གུ་ཧ་ལམ་ད་ནུས་པ་དེ་ད་གཟུགས་པོའི་གི་ཟུངས་ཤུགས་འདི་ཚོ་ད་ཉམས་ཆག་འདི་གསལ་བོ་རེད། དྲང་མོ་ད། སོ་སོ་གཟུགས་པོ་གི་ནུས་པ་ལྟ་དགོས་རེད། རེད་བ། ག་རེ་མོ་ག་རེ་ཡིན་ན་པའི་གཟུགས་པོ་འགྱུར་བ་ཐེབས་ད་ཆོད་ཐེབས་དགོས་རེད་ད། ལུས་པོ་འགྱུར་བ་ཐེབས་དགོས་རེད་བ། སེམས་དེ་བསྡད་ཡོད་རེད་ད། སེམས་དེ་རང་འཇགས་ད། ཁྱོད་རང་། པའི་ཕྲག་དོག་ཞེ་སྡང་ཆགས་སྡང་འགྲན་སེམས་གནག་སེམས་གནོད་སེམས། རྒན་འཁོགས་ལོ་80་90་སླེབས་མཁན་དུ་ལྟ་དང་སེམས་པ་ཁོག་པ་ནག་པོ་བསྡད་དོ། སེམས་དེ་བསྡད་དོ། དཀོན་མཆོག་གསུམ་ཁོག་པ་ནག་པོ་དང་དོད་ཨེ་འདྲ་ཆེན་དེ་ངས་དེ་འདྲ་འདུག་བ། ད་དེ་ཚོ་ག་ཟེར་ན་སེམས་དེ་འདོད་ཆགས་བསྡད་གོ་སེམས་འགྱུར་བ་ཐེབས་གོ་མ་རེད། འདོད་ཆགས་འགྱུར་བ་ཐེབས་ཐུབ་གོ་མ་རེད། ད་ཆོས་ཡག་ཉམས་ལེན་ཡག་པོ་བྱེད་མཁན་དེ་ཚོ་གིས་ཨ་ནི་གཞི་ནས་འདི་སྡིག་པ་ཡིན་པ་དང་འདི་སྡུག་ཅག་ཡིན་པ་དང་ཨ་ནི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་འདྲ་མང་པོ་ཉན་མཁན་དེ་ཚོ་གིས་འདིའི་ཆོས་འདི་གི་བཀའ་དྲིན་གྱི་བརྟེན་ནས་ཨོ་དེ་འདྲས་བྱེད་རིང་བྱེད་མི་རུང་ད། དེ་འདྲས་བྱེད་ན་ལས་དག་གི་མ་ད་ཟེར་དེ་འདྲས་ཀྱི་ལམ་གཅིག་ག་ལ་གླེང་འོང་དུས་ཨ་ནི་སེམས་ཀྱི་འདོད་ཆགས་དེ་མར་ཉུང་རུ་བཏང་ཐུབ་ཡས་ཀྱི་ནུས་པ་དེ་དེ་ནས་སླེབས་དགོས་རེད་ད། ད་དེ་སླེབས་ལ་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་དགོས་རེད། ཆོས་བྱེད་དགོས་རེད། ཆོས་མ་བྱེད་པ་ཅིག་ལ་ཆོས་འདི་མ་ཉམས་ཆག་འགྲོ་ཡ་དེ་དཔེ་ཉུང་ཉུང་རེད། དེ་བཞིན་ནི་རྒན་འཁོགས་ཁ་ཤས་དཔེ་བཟང་པོ་དེ་འདྲ་ཡོད་རེད། དེ་ཚོ་ཆོས་ཀྱི་བྱིན་རླབས་ནུས་པ་གིས་ཉམས་ལེན་བྱེད་པའི་བག་ཆགས་དེ་གིས་ཨ་ནི་སེམས་ལ་འདོད་ཆགས་དེ་ཤུགས་ཆེན་པོ་དེ་བཀག་ཐུབ་དགོས་རེད། འོ་ད་ཆོས་མི་བྱེད་མཁན་དེ་ད་འདྲེ་སེམས་གནག་སེམས་ལོ་ཡར་80་90་སླེབས་ན་ཁོག་པ་ནག་པོ་གཏིང་ནག་པོ་སེམས་པ་ལ་གཟུགས་པོ་འགྲོ་ཐུབ་ཀྱི་ཡོད་མ་རེད་དེ་སེམས་དེ་ཁོང་ཁྲོ་ག་འདྲས་འདུག་ལག་པ་འཆང་ན་འཆང་བཅུག་མི་འདུག་བ། དེ་ག་ཟེར་ན་འདྲེ་སེམས་དེ་ཡོད་རེད་བ། སྡིག་པ་ཆེན་པོ་དེ་གི་ཀོ། ཆོས་ཀྱི་མེད་པའི་བག་ཆགས་དེ་དེ་འདྲས་བྱས་ད་སེམས་ལ་སྡུག་ཅག་དེ་བསྡད་ཡོད་རེད་ཀོ། འགྱུར་བ་ཅི་ཐེབས་ཡོད་མ་རེད་ད། ད་དེ་ཚོ་ངན་སོང་གི་རྒྱུ་ཐག་ཆོད་ཀོ་རེད་ད། དེ་བྱས་ནས་ངས་ག་རེ་ཞུ་འདོད་བྱས་ཟེར་ན་ད་རེས་དེ་ལ་ཡ་ད་སིང་གལ་མ་དར་ཡོད་ངེས་ཚོ་ཡོད་རེད་བ། ད་སོ་སོའི་བཟའ་ཚང་ཚེ་རོགས་མཉམ་དུ་བསྡད་པའི་སྐབས་དུ་ཡག་པོ་ཞིག་བསྡད་དེ་ནས་ཚེ་རོགས་གྲོངས་པ་དེ་འདྲ་བྱས་སོང་ན་གལ་ཡོད་མ་རེད། དེ་ལས་ཀྱི་དབང་འགྲོ་རྒྱུ་རེད། སོ་སོ་ཁྱོ་ག་ཡོད་ཀྱི་ཡོད་ཀྱི་ཁྱོ་ག་ཡག་པོ་བྱེད་ཀྱི་བྱེད་ཀྱི་སེམས་ལ་མ་སོན་སེམས་ལ་ཕྲག་དོག་ཞེ་སྡང་དེ་མང་པོ་ཅིག་ཡར་བརྩེགས་འོང་དུས་སོ་སོ་ཁྱོ་ག་དེ་ལྟོ་ཉུང་བ་མཐོང་བ་དང་སོ་སོ་ཁྱོ་ག་དེ་འཇོན་ཐང་མེད་པ་མཐོང་ཡ་དང་སོ་སོ་ཁྱོ་ག་དེ་ཨ་ནི་དཔེ་ལྟོ་ཕོ་སུ་ལྟོགས་པོ་དེ་འདྲ་མཐོང་གི་ཡོད་པ་དང་དེ་སོ་སོ་སེམས་པ་སྐྱེ་དམན་གྱི་སེམས་པ་དེ་བཟོ་འོང་གི་རེད་ད། ག་ཟེར་ན་སྐྱེ་དམན་དེ་གི་སེམས་པ་ལ་གཞན་དག་ཅིག་སླེབས་འོང་གི་རེད་ད། གཞན་དག་ཅིག་ལ་ཆགས་པ་ཞིག་འགྲོ་ཚར་དུས་ཙམ་པ་ནས་ཨ་ནི་སོ་སོའི་མདུན་ལ་ཡོད་རྒྱུ་དེ་དཔེ་ནག་པོ་རྐྱང་རྐྱང་མཐོང་སྟེ་ཚོར་པོ་རྐྱང་རྐྱང་མཐོང་མདོག་ཉེས་པོ་རྐྱང་རྐྱང་མཐོང་། ཁོས་ག་ཚོད་ཡག་པོ་བྱས་ན་ཁོས་གི་ཕར་ཕྱོགས་དེ་ཅེས་མ་དགའ་བ་གི་དེ་ནི་སེམས་ལ་རྒྱུ་དེ་འདྲའི་སླེབས་འགྲོ་ཡ་ཧེ་ཊི་རེཌ་གི་རྒྱུ་དེ་ཡར་ལངས་འོང་གི་རེད། དེ་སོ་སོའི་གི་ཅིག་གི་ལས་མ་དག་པ་དེ་ཕར་ཉིན་མོ་སྡིག་པའི་ཕར་དེད་ནས་གཞན་དག་དེ་ལ་ཅིག་ཡག་པོ་ཡིན་པ་ཚོར་བ་དེ་འདྲ་ལེན་མཁན་དེ་འདྲ་ད་ཡོང་གི་ཡོད་རེད་དེ། དེ་ལེན་འོང་ཙམ་ཨ་ཁྱོ་ག་དེ་དཔེ་དཀའ་ངལ་དེ་ཚུད་འགྲོ་གི་རེད། ད་དེང་སང་སྐྱེ་དམན་གྱི་འོ་དེ་འདྲའི་གི་བྱེད་མཁན་དེ་བྱ་བ་དེ་མང་རུ་མང་རུ་འགྲོ་ཡ་དེ་ག་ནས་ལ་ཐུག་གི་འདུག་ཟེར་དུས་ངས་ལྟ་དུས། འོ་ད་སོ་སོའི་སྐྱེ་དམན་ཨ་ནི་པར་ཊི་དང་ཅིག་ཅིག་ཅིག་ཡིན་ལ་ད་ཅིག་ཅིག་རྣམ་པ་ཞིག་བསྟན་འགྲོ་ཡ་བསམ་བློ་བཏང་ཡ་ད་དེ་ནས་པར་ཊི་ན་འགྲོ་ཡ་དགའ་བོ་བྱེད་ཡ་འདྲ་བོ་ད་དེ་ནས་ཨ་འདྲི་མང་པོ་འཛོམས་སར་འགྲོ་ཡ་དགའ་བོ་བྱེད་ཡ་འདྲ་བོ་ད་དགོང་དག་ཕྱི་པོ་དེ་འགྲོ་ཡ་དགའ་བོ་ད་དེ་ཚོ་པུ་ར་ཆགས་པའི་རྒྱུ་མ་རེད་བ། དངོས་གནས་བསམ་བློ་ཆུང་ཆུང་ཞིག་བཏང་སོང་ན། སོ་སོ་ཁྱོ་ག་དེ་བཀའ་དྲིན་ཆེན་པོ་ཡིན་པ། སོ་སོ་ཁྱོ་ག་དེ་སོ་སོ་ནང་བསྡད་ནས་ཁ་ལག་ཞིམ་པོ་ཟ། ནང་ལ་སྐྱིད་པོ་དེ་སྤུ་གུ་དེ་ཚོ་ཚགས་ཚུད་པོ་ཡག་པོ་ཡོད་པ། དེ་ཚོ་ལ་བསམ་བློ་ཅིག་བཏང་། ང་རང་གཟུགས་པོ་ལུས་པོ་དེ་ད་གཟུགས་པོ་ལུས་པོ་དེ་བཅོས་ད་དཀའ་ལས་ཁག་གི་འདུག་ཞོགས་ཀས་ཡར་ལངས་དུས་ན་གི་འདུག་དགོང་དག་ལས་ཀ་འགྲོ་དུས་ཚུར་ཡོང་དུས་དཀའ་ལས་ཁག་གི་འདུག་ན་གི་འདུག་གཟུགས་པོ་དཔེ་ལས་ཀ་གཞན་དག་བྱེད་ཐུབ་ཀྱི་མི་འདུག་བསམ་བློ་དེ་འདྲས་ཀྱི་སོ་སོ་ལ་དགེ་བའི་རྒྱུ་གི་བསམ་བློ་ཞིག་དེ་འདྲས་ཞིག་འཁོར་གི་འདུག་ན། དེ་འདྲས་འགྲོ་ཡ་དེ་ཞེ་དྲག་འགྲོ་ངེས་འགྲོ་གི་མ་རེད། ཅིག་རྣམ་པ་བསྟན་ད་རྣམ་པ་ག་རེ་བསྟན་མ་བསྟན་ཡོད་རེད། ད་སོ་སོ་ལོ་སླེབས་ཚར་སོང་། ད་ང་རང་ཁྱོ་ག་དེ་བདེ་ཐག་ཆོད་དང་ཡག་ཐག་ཆོད་ཐང་ཐག་ཆོད་ཡོད། སྐྱིད་ཐག་ཆོད་ཡོད། ང་རང་གཉིས་བཟའ་ཚང་སྐྱིད་ཐག་ཆོད་ཡོད། ད་ཕྱི་ལོགས་འགྲོ་དགོས་ཡ་གལ་མི་འདུག་བསམ་བློ་དེ་འདྲའི་འདྲ་བོ་ཞིག་བཏང་ཐུབ་ཀྱི་འདུག་ན། བཟའ་ཚང་འཆམ་པོ་ཞིག་བསྡད་ཀྱི་ཨ་ནི་ད་ལྟ་ཡོད་རེད། ནུས་པ་དེ་ཡོད་རེད་ད། འོ་ད་དགོང་དག་ཉི་མ་རྟག་པར་ཅིག་ཕོན་ལེན་ཅིག་ཅིག་ཅིག་འགྲོ་གཉིས་གཉིས་གཉིས་འགྲོ་ཅིག་ད་ཟེར་ག་ཤོག་ཟེར་ཡ་འགྲོ་མ་གི་པར་ཊི་ཤོག་ཟེར་ཡ་འགྲོ་ད་རིང་ང་ཚོ་འཛོམས་འཛོམས་བྱེད་དགོས་ཟེར་ཡ་འགྲོ་དེ་འདྲའི་བསམ་བློ་ནང་ལ་མང་ང་འགྲོ་གི་འདུག་ན། སྡུག་རྟགས་རེད་ད། དེ་སྐྱེ་དམན་དེ་སྡུག་རྟགས་བསྟན་དགོས་རེད་ད་དེ། དེ་ནང་བཞིན་ཡང་ངས་སྐྱེ་དམན་གཅིག་པོ་ཞིག་ཟེར་གི་མེད་ད། ཁྱོ་ག་དང་དེ་ནང་བཞིན་ཁྱོ་ག་གཅིག་པ་གཅིག་རྐྱང་རེད། ཁྱོ་ག་ལས་དེ་འདྲ་ཡོད་ན་དེ་སྡུག་རྟགས་རེད། དབྱེ་བ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ག་བའི་སུའི་སྡུག་ག་བྱེད་གི་དང་དེ་སྡུག་རྟགས་རེད། དེ་ང་ཚོ་བསམ་བློ་དེ་སླེབས་དགོས་རེད། ཡིན་ན་ཡང་ད་དེང་སང་གི་ངས་ག་བ་བལྟས་ན། བུ་གི་སྔོན་མ་འདྲ་བྱས་ན་དུས་བསྐལ་པ་སྡུག་པའི་སྐབས་དེ་ལ་བུ་གི་ཏིས་ཏིས་དེ་འདྲས་བྱས་སུ་གོ་ཡ་ཡོད་རེད་ད། ད་དེང་སང་ཕྱི་རྒྱལ་ལུང་པ་ལ་ཡ་བརྒྱ་ཆ་90་ཐམ་པ་བུ་མོའི་གི་བྱས་ཏེ། བུ་བྱས་ཏེ་བུ་མོ་བྱས་ཏེ་མང་ཆགས་ཚར། བུ་མོ་པར་ཊི་འགྲོ་ཡ། བུ་མོ་ཨ་རག་བཏུང་ཡ། བུ་མོ་ཐ་མག་བཏུང་ཡ། བུ་མོས་ཨ་ནི་རྟགས་གསལ་བཙལ། དེ་ནས་བུ་མོས་ཀྱི་རབ་གསལ་སྐྱོང་ཡ། དེ་ནས་བུ་མོས་རྙོག་དྲ་བཤད། ད་དེ་རྒྱུ་དེ་མ་རེད་མ་རེད། དེ་གསལ་བོ་ད་ང་ཚོ་དྲ་རྒྱ་ནང་མཐོང་ཡ་འདུག་མང་པོ་མཐོང་ཡ་འདུག་དེ་ནས་ཁྱོ་ག་དེ་གཉིས་བྱས་ཅིག་དཀའ་ལས་དེ་རྒྱག་མཁན་ཁྱོ་ག་བྱས། ཨ་ནི་དགོང་དག་ལྟ་ན་ཨ་མ་ར་བཟི་རྟ་བཟི་གི་འདུག་རྟ་བཟི་ནས་ར་བཟི་བསྡད་འདུག་པ་ཕ་ཕ་གི་ལ་སྤུ་གུ་ལྟ་ནས་ནང་ལ་བསྡད་འདུག་ཟེར་དུས་ཚོད་སླེབས་ཀྱི་འདུག་ད་ལྟ་སླེབས་ཀྱི་འདུག་ད་སླེབས་ཤག་མང་ཆེ་སླེབས་འདུག་ད་འདི་རེད། སྤྱིར་བཏང་གི་ང་རང་ཚོ་བཟའ་ཚང་ཡིན་ནའི་བཟའ་ཚང་གཉིས་ཆ་ཅིག་ག་པར་འགྲོ་གི་ན་མཉམ་དུ་འགྲོ། མཉམ་དུ་ཟ་འཐུང་སྐྱིད་པོ་བཏང་ཞིག་ཡག་པོ་ཡོད་རེད། སྙིང་རྗེ་མོ་ཡོད་རེད། མཛེས་པོ་ཡོད་རེད། མི་མཐོང་ན་ཡག་པོ། ག་ཚོད་མཐོང་ན་སོ་སོ་མཐོང་ན་ཡག་པོ། དྲང་པོ་ད། ད་སོ་སོ་ཁྱོ་ག་སོ་སོའི་བུ་མོ་སྐྱེ་དམན་ཨ་འདྲི་དེ་ཚོ་མང་ཆེ། སོ་སོ་ཅིག་འཁྲབ་པའི་དང་ཅིག་འཆར་གཞི་བསྟན་ཚར་དུས་ཁྱོ་ག་ག་དུས་ནས་ཡར་ལ་སྤྲད་ནས་གང་ལྟར་ཡོང་མ་བཅུག་པའི་ཐབས་ཤེས་བྱེད་ཀྱི་འདུག་དེ་འདྲས་བྱེད་ཚར་དུས་ཙམ་པ་ནི་དཔེ་ཐབས་སྐྱོ་རེད། ད་དེ་དུས་ཙམ་པ་ནི་བཟོ་ལྟ་ཡག་ག་ཞིག་ཡོད་མ་རེད། སྐྱེ་དམན་དེ། སྐྱེ་དམན་དེ་བཟོ་ལྟ་སྡུག་ག་ཞིག་འདི་ནས་བསྟན་དགོས་རེད་ད། ད་དེ་དྲང་པོ་བཤད་ད་ངེད་ཀྱིས་སུ་གཅིག་ལ་ཡ་སྒེར་པ་ཐོག་ནས་བཤད་ཀྱི་མེད་ད། དྲང་པོ་ད་དེ་འདྲས་བྱེད་མཁན་ཡོད་ན་མ་བྱེད་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ང་ཚོ་སྐམ་སེ་སྐམ་ལས་རྒྱུ་འབྲས་ཡིན་གཅིག་མིན་གཅིག་སྲུང་དགོས་རེད་ད། དྲང་པོ་བཤད་ད་དེ་ངས་ལོ་ཆུང་ང་ལ་བཤད་ཀྱི་མེད། དྲང་པོ་བཤད། ལོ་ཆུང་ང་ཟེར་ཡ་དེ་ད་ལྟ་གཞི་ནས་རེད། ཐག་རིང་པོ་རེད། རེད་བ། ཆེན་པོ་བྱེད་མ་ཐུབ་ན་ཆུང་ཆུང་བྱེད་ཐུབ་ཀྱི་མ་རེད། དཔེ་དཀའ་ལས་ཁག་པོ་རེད། དང་པོ་ཆེ་དེ་ཚོ་སྦྱང་དགོས་རེད། དེ་ཚོ་ལོ་ཡར་50་སྒང་ལ་བརྒལ་ཚར་རྒྱུ་དེ་ཚོ་གི་རེད་བ། ལོ་50་སྒང་ལ་བརྒལ་ཚར་རྒྱུ་དེ་ཚོ་གི་དེ་ཚོ་བྱེད་སྟངས་དེ་ལས་རྒྱུ་འབྲས་ཤིང་བྱེད་སྟངས་དང་། དེ་ནས་གཅིག་གི་ནང་གི་ཁྱིམ་ཚང་བདག་པོ་རྒྱག་སྟངས་དང་དེ་ཚོ་སྒང་ལ་ཁྱོ་ག་ལ་བྷི་ལེམ་རྐྱང་རྐྱང་མ་བྱེད་པ་བྱས། ཁྱོ་ག་དང་སྐྱེ་དམན་གཉིས་བར་ལ་བཟའ་ཚང་ཕར་ཚུར་ག་འདྲས་ཀྱི་མཐུན་ལམ་ག་འདྲས་ཞིག་བསྡད་དགོས་ཡོད་པ་དང་རེད་བ། གཅིག་གི་ནང་ལ་གཅིག་གི་ཡོང་དུས་ཙམ་པ་ནས་སོ་སོ་གི་དང་པོ་ནས་ཁྱོ་ག་ལ་བརྩི་བཀུར་སྤྲད་དང་བརྩེ་བ་སྤྲད་དང་ཡི་རང་བཞིན་སྐྱིད་པོ་ཡོང་གི་རེད། གདོང་པ་འཚེར་འཚེར་རྣམ་འགྱུར་ཡག་པོ་ཕར་ཚུར་སྐད་ཆ་སྙིང་རྗེ་མོ་བཤད་རེས་བྱས་ཏེ་ནང་སྐྱིད་པོ་ཡོད་ཡོད་པ་རེད། དང་པོ་ནས་ཡར་ལ་སྤྲད་བྱེད་དོ་དེ་སྐད་ཆ་བཙོག་པོ་བཤད། སྐད་ཆ་རྩུབ་པོ་བཤད། ཨ་ནི་སོ་སོ་ཁྱོ་ག་དེ་ཧ་ལམ་གཡོག་པོ་ཡིན་པ་འདྲ་བཟོ་ལྟ་བཟོ་ཡ་འདྲ་བོ་དེ་འདྲས་བྱས་ན་ལས་དག་གི་མ་རེད། དྲང་པོ་བཤད། དེ་འདྲས་བྱས་ན་སྐྱིད་པོ་ཡོང་གི་མ་རེད། མི་ཚེ་སྐྱིད་པོ་ཡོང་གི་མ་རེད། ཧ་ལས་ན་ཁྱོད་ཀྱི་ཁྱོ་ག་ད་ཅིག་ཕ། ཁྱོ་ག་སོ་སོ་དངོས་གནས་ཀྱི་ཁྱོ་ག་ད་ལོ་30 40་མཉམ་དུ་མི་ཚེ་སྐྱིད་པོ་བྱས་ནས་མཉམ་དུ་ཡར་འཚར་ལོངས་བྱེད་རྒྱུ་འདི་སྐྱེ་དམན་དེ་གི་ཁྱོ་ག་དེ་གཡུག་ཡས་ཀྱི་བསམ་བློ་བཏང་། ཁྱོ་ག་གསར་པ་ཞིག་ལེན། ལོ་ཆུང་ཆུང་ཞིག་ལེན་བསམ་བློ་བཏང་ན། དེ་ཁྱོད་རང་ནམ་ཡང་སྐྱིད་པོ་ཡོང་གི་མ་རེད། དཔེར་ན་ཆ་བཞག་ན་ད་ཁྱོ་ག་དེ་གི་ཁྱོད་ཧ་ལས་ན་ཁྱོད་ཁྱོ་ག་དེ་གཡུག་ཐུབ་པ་བྱེད་ཤིག་ད། ཁྱོ་ག་ཁྱོད་རང་ལོ་30་ཁྱོད་རང་སྐྱིད་པོ་བྱས་མཉམ་དུ་བསྡད་རྒྱུ་དེ་གཡུག་ཐུབ་པ་བྱེད་ཤིག་ད་དེ་བཞིན་ཁྱོད་ཁྱོ་ག་གསར་པ་ཞིག་ལེན་རོགས། ཁྱོ་ག་གསར་པ་དེ་ཁྱོད་ལོ་གཅིག་ནང་ལ་ཏག་ཏག་ཡག་པོ་ཞིག་བསྡད་ཐུབ་ཀྱི་མ་རེད། གང་ཟེར་ན་ད་ཁྱོ་ག་གསར་པ་དེ་ཁྱོད་ཕར་དཔེ་ལེན་བྱེད་དགོས། ཁྱོད་ཁྱོ་ག་ལོ་ཆུང་ང་སྙིང་རྗེ་ཞིག་ལེན་ག་བྱེད། ད་ཕར་ལ་དཔེ་ལེན་བྱེད་དགོས། ད་ལྟ་དེ་འདྲའི་བརྙན་ཐུང་དེ་མཐོང་གི་འདུག་བུ་མོ་ཨ་མ་ལོ་ཡར་སོང་ངན་དེ་འདྲའི་སྤུ་གུ་ལོ་ཆུང་ཆུང་དེ་འདྲ་མཉམ་དུ་བསྡད་རྒྱུ་དེ་ཚོ་དེ་ནི་ལྷ་སོ་སོ་ཀླུ་སོ་སོ་བྱེད་ཀྱི་འདུག་སོ་སོ་ཁྱོ་ག་དེ་ལ་རྦད་དེ་གཡོག་པོ་ནང་བཞིན་དེ་ནི་ཟ་མ་ཁ་ལ་སྤྲད་ཡ་འདྲ་བོ་དང་། དུག་ལོག་རྫིག་རིག་རྫིག་རྫིག་གཡོག་ཡ་དང་། མིག་ཤེལ་རྫིག་རིག་རྫིག་རྫིག་གཡོག་ཡ་དང་། ཁྲ་རིག་རིག་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་འདི་ཕར་ཕྱོགས་དེ་དཔོན་པོ་ནང་བཞིན་བསྡད་ཀྱི་འདུག་ཁྱོ་ག་དེ་ལོ་ཆུང་ཆུང་དེ་ལྐུགས་པ་འདྲ་བོ་ཞིག་དེ་ཨ་ནི་སྐྱེ་དམན་དེ་ལྷ་སོ་སོ་དེ་ད་ག་རེ་བྱེད་དགོས་རེད། མི་ཚེ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། ཉི་མ་གཅིག་ཡང་དེ་ཁྱོ་ག་དེ་ཕོ་གསར་དེ་ཡང་ཁྱོད་སྐྱེ་དམན་དེ་ཡང་རྨོར་ཏོ་མཐོང་གི་རེད། རྨོར་ཏོ་མཐོང་འགྲོ་ད་ག་ལེ་ག་ལེ། རྨོར་ཏོ་རེད་བ། ཁོ་ལོ་ཆེ་རེད་བ། ལོ་ཆེ་ཡིན་དུས་ཁོ་རྨོ་འགྲོ་ཆགས་འགྲོ་རེད་ག་ལེ་ག་ལེ། དེ་མཐོང་དེ་ད་ཁྱོད་ཁོ་བས་བུ་དེ་ཁྱོ་ག་དེ་ཁྱོད་ཚོར་ཏོག་མཐོང་གི་རེད། ད་ཁྱོད་གཡུག་ཡས་ཐབས་ཤེས་བྱེད་ཀྱི་རེད་ཁྱོ་ག་དེ། ཡང་ཁྱོ་ག་དེ་ཁོ་རང་བུ་མོ་མོ་གསར་གཞན་དག་ལ་རྐུབ་ལ་ལྟ་གི་རེད་བ། ད་དེ་ལས་ད་སོ་སོ་ཁྱོ་ག་ད་སྐྱེ་དམན་མོ་དེ་ག་རེ་ཆགས་ལ་དུས་ཚོད་དེ་སྐབས་དེར་ད་ནས་ད་མོ་ཕྲག་དོག་ཞེ་སྡང་ཁྱོ་ག་དེར་ད་ཨ་ནི་ཇེ་ལ་སི་ཟེར་དེ་ད་ག་དུས་ཡིན་ནས་དཀྲུགས་བསྡད་ཀྱི་དེ་དུས་ཚོད་དེ་འདྲ་ཞིག་ལེན་དགོས་རེད། ད་དེ་བྱས་ན་སྐྱིད་པོ་ཡོང་ས་རེད་ཡོང་མ་རེད། ཡོང་ས་མ་རེད། བསམ་བློ་བཏང་དགོས་རེད་ད་དེ་ཚོ། དེ་ཚོ་ཚང་མ་བསམ་བློ་དང་པོ་ནས་བཏང་། བསམ་བློ་དྲང་པོ་བཤད་ད་ངས་དྲང་པོ་ཡིན། བསམ་བློ་ཡག་པོ་ཞིག་བཏང་དགོས་རེད་ང་ཚོ། ང་ཚོ་ལུས་རྒས་འགྲོ་བ་དེ་ཧ་མ་གོ་བ་བྱས་ལ་ར་སེམས་དེ་འདོད་ཆགས་དེ་ཤུགས་ཆེ་དྲགས་དུས་སེམས་ཀྱི་དེ་ལ་ནུས་པ་ཆེ་ཡོད་དུས་སེམས་ཀྱི་ཁོ་ལ་འགྲོ་བཞག་གི་འདུག་བ། དེ་གི་ཕུང་གི་བར་ད། དེ་ང་ཚོ་གཟུགས་པོ་ལུས་པོ་སེམས་འགྲོ་སར་ལུས་པོ་སླེབས་ཐུབ་ཀྱི་མ་རེད་ད། དེ་བསམ་བློ་བཏང་བ་རེད། དེ་བྱས་ནས་ལུས་པོ་ལ་ལྟ་ནས་སེམས་དེ་ཀོན་ཊོལ་བྱེད་དགོས་རེད་མ་གཏོགས་ཅིག་གིས་ཁྱོད་རང་ལུས་པོ་མིག་མ་མཐོང་བ་ཅིག་ལ་ཁྱོད་ད་དུང་ཕར་ཕྱོགས་དེ་ལ་ཅིག་སླེབས་ཐུབ་རེ་བ་བྱེད་ཀྱི་རེད་ཡོང་གི་མ་རེད་བ། དེ་བསམ་བློ་བཏང་དགོས་རེད་བ། དེ་ནང་བཞིན་པའི་ཨ་ནི་ཅིག་གིས་ང་རང་ཚོ་སུ་ཡིན་ནའི། སོ་སོ་ཅིག་གིས་ད་ངས་དེ་རྐང་བཙུགས་ནས་ཁྱེད་རང་ཚོ་ཡང་མི་ཚེ་ཡག་པོ་ཡོང་ཡ་དང་སོ་སོ་ཚེ་རོགས་དེ་མཉམ་དུ་ཡག་པོ་བསྡད་ཐུབ་ཡ། དེ་རང་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། མ་གཏོགས་ཅིག་གིས་ཁྱོད་ཚོ་སུ་གཅིག་ལ་ཕྲག་དོག་ཞེ་སྡང་བྱེད་དགོས་ཡ་མེད་རེད་བ། སོ་སོ་ག་རེ་བྱས་ན་སོ་སོ་འདོད་མེད་རེད། ཡིན་ནའི་དེ་འདྲས་བྱས་ན་དེ་སྐྱོན་ཡོང་གི་རེད། སོ་སོ་བཟའ་ཚང་མཉམ་དུ་ཡག་པོ་ཞིག་བསྡད་ན་ཁེ་བཟང་དེ་ཡོད་རེད་ཟེར་ང་འདི་ལས་ཞེ་འདོད་འགྲོ་བྱུང་སོང་རེད་བ། དེ་ཡིན་ཙང་ང་ཚོ་ཕྱི་རྒྱལ་ཁག་ཚོ་གི་ད་ བཟའ་ཚང་དེ་ཚོ་ཚང་མ་ལོ་ཅིག་གི་ལོ་ཡར་སླེབས་མཁན་དེ་ཚོ་གི་ལོ་ཡར་སླེབས་སོ་སོ་སྤུ་གུ་དེ་ཚོ་ཆེན་པོ་ཆགས་དེ་དུས་ཙམ་པ་ནས་སོ་སོ་བཟའ་ཚང་གཉིས་དེ་འཆམ་པོ་བྱས་ནས་ཡག་པོ་བྱས་དཔེ་ཡག་པོ་བྱས་མ་བསྡད་ན། ཨ་ནི་མ་འོངས་པ་སྤུ་གུ་དེ་ཚོ་ཡིན་ན་དཔེ་རྗེས་མ་ཆང་ས་རྒྱག་དུས་ཨ་ནི་ཆང་ས་རྒྱག་ནས་རྟེན་འབྲེལ་གྲ་རྒྱས་པོ་ཞེ་པོ་བྱས་རེད་བ། རྦད་ཁོ་ར་སྒོར་མོ་འབུམ་མང་པོ་འགྲོ་སོང་བཏང་རེད་བ། ཨ་ནི་ཆང་ས་རྒྱག་ཚར་རྗེས་ཟླ་བ་ལྔ་དྲུག་ཅིག་སྐྱེ་དམན་དང་ཁྱོ་ག་ཁ་ཁ་ཆགས་སོང་ལབ་ན། ད་ཆོ་མི་འདུག་བ། འགྲོ་སོང་འདི་སྟོམ་ནག་པོ་འདི་བཏང་ནས་འབྲས་བུ་ཆུང་ཆུང་ཅིག་མ་ཞིག་སྨིན་མེད་འདུག་བ། དེ་འདྲ་ཆགས་ཀྱི་འདུག་བ། དེང་སང་དེ་འདྲ་ཡོང་གི་འདུག་བ། དེ་ཚོ་དྲ་རྒྱ་ནང་ལ་མང་པོ་མཐོང་ཡ་འདུག་བ། དེ་བྱེད་དུས་ཙམ་པ་ནས་ང་ཚོ་མི་ཚེ་བཟང་པོ་དེ་ག་འདྲ་དགོས་ཟེར་ན། ཉི་མ་རིང་རུ་རིང་རུ་ལོ་མང་རུ་མང་རུ་རྩམ་པ་ཞིམ་རུ་ཞིམ་རུ་ནང་བཞིན་ད་ཉི་མ་མང་རུ་རྩམ་པ་ཞིམ་རུ་ཞིམ་རུ་འགྲོ་དགོས་ད། ཡུན་ག་ཚོད་རིང་རུ་ཨ་ནི་བརྩེ་བ་ཆེ་རུ་ཆེ་རུ་བཟའ་ཚང་གཉིས་མ་བརྩེ་བ་ཆེ་རུ་ཆེ་རུ་ཡག་རུ་ཡག་རུ་བཟའ་ཚང་གཉིས་ཕར་ཚུར་ད་ག་བ་ཡིན་ནའི་ཅིག་གི་ད་སྐར་མ་གཅིག་གི་ནས་བློས་མ་ཐོངས་པའི་དེ་འདྲའི་གི་བརྩེ་བ་དེ་འགྲོ་ཐུབ་པ་བྱེད་དགོས་རེད། ཡར་ལོ་ཡར་རྒས་འགྲོ་དུས་ད་དུང་འདི་ལས་ལྷག་ས་ནས་སོ་སོ་སྔོན་མ་ནས་ཅིག་ང་ཚོ་དཀའ་ལས་བརྒྱབ་པ་དེ་ད་ད་ལྟ་ང་རང་གཉིས་དངོས་གནས་སྐྱིད་ཐག་ཆོད་དང་ཡག་ཐག་ཆོད་བསོད་ནམས་ཆེན་པོ་ཡིན་བསམ་དེ་འདྲའི་བསམ་བློ་དེ་འདྲ་འཁོར་ཐུབ་པ་བྱེད་དགོས་རེད། མ་གཏོགས་ཅིག་གི་གཞན་ག་བ་འགྲོ་ན་འཁྲུལ་འགྲོ་ན་འཁྲུལ་ཚོད་ཡོད་མ་རེད་དེ་ནི། འདི་གི་ད་ད་རེས་ཁེ་ན་ཌའི་གུང་སེང་ཡིན། ང་རང་ཡིན་ནའི་ནང་བསྡད་རེད་བ། ད་རེས་ལྷོད་ལྷོད་ཞིག་བསྡད་ཅིག་ཅིག་གཞན་དག་གས་ད་གས་བྱེད་མེད་རེད་བ། ནང་ལ་ཁ་འདོན་དེ་ཚོ་བྱས་བྱས་དེ་ནི་དེ་ཚོ་བྱས་དེ་ཡག་པོ་དཔེ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་རེད་བ། ཨ་ནི་ད་གཙོ་བོ་ད་ངེད་ཀྱི་བཤད་གཙོ་བོ་དེ་འདི་རེད། ད་ང་རང་ཚོ་བཟའ་ཚང་སུ་འདྲ་བྱས་ན་བཟའ་ཚང་འཆམ་པོ་ཞིག་བསྡད་དང་གཅིག་བྱས། ཨ་ནི་ལོ་ཡར་སླེབས་དུས་ཙམ་པ་འདི་ལས་ཨ་ནི་བཟའ་ཚང་གཉིས་ཆར་གྱི་ཕར་ཚུར་འཆམ་པོ་མཐུན་ལམ། ཨ་ནི་སྐད་ཆ་ཆེ་ཆུང་མ་ཡིན་པ་ཅིག་རྩེད་མ་ཡིན་པ། ཅིག་གི་ག་ཚོད་ཀྱི་སོ་སོ་གི་སངས་རྒྱས་ཀྱི་ཆོས་བྱིན་རླབས་ཆེན་པོ་དེ་འདྲས་ག་ཚོད་མང་ཞུས་ན། དེའི་བྱིན་རླབས་དེ་གིས་ཨ་ནི་སོ་སོ་བཟའ་ཚང་ལ་ཡང་མར་བེད་སྤྱོད་བཏང་ཐུབ་ཡས། བཟའ་ཚང་ལ་ཡང་བརྩེ་བ་ཆེ་རུ་འགྲོ་ཡས་རེད་བ། བཟའ་ཚང་ལ་སོ་སོ་ཡིན་ནའི་སོ་སོ་ང་འདྲ་བྱས་ན་ད་ང་རང་གང་ཟག་ང་རང་སྐད་ཆ་བཤད་ན་རེད་བ། ང་རང་སྐྱེ་དམན་དངོས་གནས་ཀྱི་ལྷ་མོ་ནང་བཞིན་མཁའ་འགྲོ་མ་ནང་བཞིན་ཡོད། ང་རང་གི་ཐོག་ནས་ལབ་རྒྱུ་ད་གཞན་དག་སྐད་བཤད་ཀྱི་མེད་ད་རེད་བ། སྐྱེ་དམན་བཟང་པོ་ཡོད་རེད་རེད་བ། དྲང་པོ་བཤད། དེ་སྐྱེ་དམན་བཟང་པོ་དེ་བཀའ་དྲིན་བརྟེན་ནས་སོ་སོ་ག་དུས་ནས་སོ་སོ་སྐྱེ་དམན་དེ་ཡག་པོ་ཡོད། ཅིག་བཀའ་དྲིན་ཆེན་པོ་ཡིན་བསམ་ནས་སོ་སོ་ཉི་མ་གཅིག་མ་ཆད་པར་ཕྱག་འཚལ་གྱི་སྨོན་ལམ་རྒྱག་གི་ཡོད་རེད་བ། དེ་ནང་བཞིན་པས་སོ་སོ་སྐྱེ་བ་སྐྱེ་དམན་དེ་བརྩེ་བ་ཆེན་པོ་བྱས་ནས་ཡ་བརྩེ་བ་སྤྲད་ན་གཞན་དག་གི་མཛེས་པོ་གཞན་དག་འདོད་ཆགས་ག་ཚོད་མཐོང་ཆོས་པོ་ར་ལོ་དེ་ནས་བཀག་ཐུབ་ཀྱི་འདུག་བ། བཀག་ཡག་གི་ནུས་པ་གཅིག་དེ་ནས་རག་གི་ཡོད་རེད། ད་སོ་སོ་སྐྱེ་དམན་དེ་རྩ་ཡག་པོ་ཡིན་ད་བཀའ་དྲིན་ཆེན་པོ་ཡིན་ད་བསམ་ན་སྐྱེ་དམན་གཞན་དག་ལ་འགྲོ་ཡག་གི་བསམ་བློ་དེ་འགག་འགྲོ་གི་ཡོད་རེད། འགག་ཡག་གི་ནུས་པ་དེ་རག་གི་ཡོད་རེད་ད། ཨོ་དེ་འདྲས་བྱས་ན་ཡོང་གི་མ་རེད་ད། སྐྱེ་དམན་འདི་འདྲ་རག་གི་མ་རེད་ད་ལབ་ནས་བསམ་བློ་དེ་འདྲའི་འདྲ་ཞིག་སླེབས་ཐུབ། དེ་ནང་བཞིན་པས་སོ་སོ་སྐྱེ་དམན་དང་སྐྱེ་དམན་གཞན་དག་འདྲ་དེ་ཚོ་ལ་བཤད་ཀྱི་ཡོད་རེད་བ། སོ་སོ་ཁྱོ་ག་ཡག་པོ་ཡོད་ན་ཡག་པོ་ཡོད་ད། ཁྱོ་ག་འདི་འདྲ་ང་རག་གི་མ་རེད་ད་བསམ་ནས་བསམ་བློ་དེ་འདྲའི་འཁོར། དེ་འདྲ་རག་གི་མ་རེད་བསམ་ན་ཨ་ནི་སོ་སོ་སྐྱེ་དམན་གཞན་དག་འདྲ་མི་འདྲ་ལ་འགྲོ་ཡག་གི་བསམ་བློ་དེ་འཁོར་གི་མ་རེད་བ། དེ་འདྲའི་འདྲ་བོ་རེད་བསམ་གྱི་འདུག་ད་རེས་གཟའ་སྤེན་པ་ད་རེས་གཟའ་ཟླ་བ་ང་ཚོའི་གུང་སེང་རེད། ཉི་མ་གསུམ་གུང་སེང་། དེ་གི་ད་ག་སྐད་ཆ་དེ་འདྲ་འདྲ་བཤད་མཁན་ར་གྲོགས་སོང་། གང་ཡིན་ཟེར་ན་དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་ད་མི་ལོ་ཆེ་རུ་འགྲོ་དུས་ཙམ་པ་ནས་ཨ་རི་ཁེ་ན་ཌ་དེ་བ་ད་ཡུ་རོབ་ད་ག་བ་ཡིན་ནས་ཅིག་ཕྱི་རྒྱལ་ཁག་དེ་ངས་ཚོ་མང་ཆེ་གི་དེ་ཚོ་གི་ཨ་ནི་སོ་སོའི་སྐྱེ་དམན་གྱི་སོ་སོ་ཁྱོ་ག་གི་ཁ་ཁ་བྱེད་ཀྱི་དེ་མང་རུ་མང་རུ་འགྲོ་ཡ་དེ་ཧ་གོ་གི་འདུག་གསལ་བོ་རེད་ཤག་ད་ང་ཚོ་དེ་བ་མཐོང་དུས་ཨ་ནི་ཁྱོ་ག་ཁ་ཁ་ཆགས་ཚོད་དུ་ཁྱོ་ག་དེ་སྙིང་རྗེ་ག་བ་ཡིན་ནས་ཨ་ནི་ཨ་རག་འཐུང་མཁན་འདྲ་བོ་ད་ཡང་མིན་ན་ཅིག་གི་ཅིག་གི་ད་གང་ལྟར་ཨེ་འདྲས་བྱས་ནས་ད་ལྷག་འགྲོ་མཁན་འདྲ་བོ་ད་ཅིག་དེ་འདྲས་བྱས་དེ་འདྲས་ཆགས་མཁན་དེ་མང་པོ་མང་པོ་གོ་གི་འདུག་བ། དེ་བྱེད་དུས་ཙམ་པ་ནས་སྐྱེ་དམན་གྱི་བྱེད་ཀྱི་ཡོད་པ་དེ་གསལ་བོ་རེད། དེ་བ་སྐྱེ་དམན་དེ་ཚོ་གི་ཕྱི་རྒྱལ་གྱི་ཐོབ་ཐང་ལ་ཅིག་ཚོགས་མ་བསགས་ལས་ངན་པ་དེ་འདྲས་ཀྱི་བསམ་བློ་ནང་ལ་དཔེ་ཤུགས་ཆེན་པོ་འཛུལ་འདུག་བ། དེ་འཛུལ་དུས་ཙམ་པ་ནས་ཨ་ནི་སོ་སོ་ཁྱོ་ག་ལ་སྡུག་པོ་བཏང་ཡ། ཁྱོ་གའི་གི་ཨ་ནི་ལས་ཀ་བྱེད་རྒྱུ་པེ་ཤ་དེ་བཅོམ་ཡས། དེ་ཟ་ཡས། ཨ་ནི་ནང་གི་རྒྱུ་དེ་འཕྲོག་ཡས། དེ་འདྲའི་བསམ་བློ་སྡུག་ཅག་དེ་འདྲའི་ད་མང་རུ་མང་རུ་ང་ཚོ་གི་འགྲོ་གི་འདུག་ཁེ་ན་ཌ་ད་ཨ་རི་དུ་བ་ལ། དེ་བསམ་བློ་རང་རེད་ཤག་སྐྱེ་དམན་གྱི་ཁ་ཁ་བྱེད་ཡས་དེ་རྒྱུ་མཚན་གཙོ་བོ་དེ་ལ་ཐུག་བསྡད་ཤག་དེ་བྱེད་དུས་ད་ལས་རྒྱུ་འབྲས་བཟང་གི་མ་རེད་ད། སྐྱིད་པོ་ནམ་ཡང་ཡོང་གི་མ་རེད་ད། ཁྱེད་རང་ཚོ་ད་ལྟ་བྱེད་ཚར་བ་དེ་བྱེད་ཚར་བ་རེད། སྐྱེ་དམན་ཁ་ཤས་བྱེད་ཚར་འདུག་བ། དེ་འདྲ་བྱེད་ཚར་རྒྱུ་དེ་ཚོ་དམྱལ་བ་འགྲོ་ཡས་ཐག་ཆོད་ཚར། སོ་སོ་སོ་དམྱལ་བ་འགྲོ་གི་ལམ་ཁྲིད་ཚར། ད་དམྱལ་བ་ཅིག་གི་སླེབས་སོང་ཙང་ན་ཁྱེད་རང་མི་ལུས་ཟེར་དེ་ད་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། ད་ལྟ་མི་ལུས་ནང་ལས་རྒྱུ་འབྲས་མེད་པ་ལས་ཀ་བྱེད་སོང་ན་དམྱལ་བ་ནང་སླེབས་སོང་ན་ག་ཅིག་པོ་རེད། ད་ལྟ་དེ་བ་ལ་ང་ཚོ་དངོས་སུ་མཐོང་ཡ་ཡོད་པ་སེམས་ཅན་དུད་འགྲོ་སྟག་གཟིག་ཆུ་སྲིན་དེ་ཚོ་གི་ཤ་བ་བ་ཕྱུགས་དེ་ཟ་དུས་ག་འདྲའི་ཞེད་སྣང་ཚ་པོ་ཟ་གི་འདུག་ཁ་འགུལ་སྐྱོད་བཏང་ནས་གསོན་པོ་དུལ་འདུག་རྐུབ་ཤ་པུ་ར་ཟ་ཚར་རྒྱུ་དེ་འདྲས་ཤི་མི་འདུག་བ། དེ་ད་ལྟ་དུད་འགྲོའི་སྐྱེ་བ་རེད། དེ་དམྱལ་བ་སྐྱེ་བ་ག་རེ་ཡོད་ས་རེད། ད་བསམ་བློ་བཏང་དང་། ད་དུང་དུད་འགྲོ་ཟེར་ཡ་དེ་ད་དུང་དམྱལ་བ་ཡི་དྭགས་ལས་དྲག་ག་རེད་ད། དེ་འདྲའི་སྐྱེ་བ་འདི་ཐིམ་སོང་ན་ག་རེ་བྱེད་ས་རེད། དེ་བསམ་བློ་བཏང་དགོས་རེད་ད། ལས་རྒྱུ་འབྲས་མེད་པ་ལས་ཀ་བྱས་ན་དེ་འདྲའི་སྐྱེ་བ་ཐོབ་ཐག་ཆོད་ཐོབ་དགོས་རེད་ད། དེ་དེ་འདྲའི་བསམ་བློ་ཅིག་སོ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 ་ད་ངས་རྐང་བཙུགས་ནས་བཤད་དགོས་ཡ་དེ་ག་རེ་ཟེར། ཁྱེད་རང་ཚོ་ལ་དེ་འདྲའི་ཅིག་གི་དམྱལ་བ་ནང་མ་འགྲོ་སྔོན་ལ་མ་ཐར་བའི་ཐབས་ཤེས་བྱེད་དོན་དག་ལ་ད་ལྟ་ སོ་སོ་ཚེ་བརྟན་པའི་སྐབས་དུ་ལ་ཡ་ཨ་ནི་སོ་སོ་གིས་སོ་སོ་ཁྱོ་ག་ལ་ཡག་པོ་བྱེད། སོ་སོ་ཁྱོ་ག་སྡུག་ཅག་མ་བྱེད། བསམ་བློ་མ་རབས་དེ་བསམ་བློ་དེ་མ་བཏང་ཡ། དེ་ཅིག་ངས་རྐང་ཚོ་བཤད་ཀྱི་ཡོད་དྲ་རྒྱ་ནང་ལ་རེད་བ། ད་ལྟ་ངས་འདི་སྔོན་མ་མང་པོ་བཤད་མྱོང་། པེ་ཤག་གི་སྐོར་ལ། པེ་ཤག་མང་པོ་ལེན་ནས་ཕྱི་རྒྱལ་དང་འཐེན་རྫུན་མའི་གི་ཐོག་ནས་སྐྱེ་དམན་རྫུན་མ་ཆང་ས་རྫུན་མ་ཅིག་འཐེན་ལས་རྒྱུ་འབྲས་བཟུང་གི་མ་རེད་ད། དེ་ཚོ་མི་ནག་ཚོང་རྒྱག་པར་གཞུང་བཙོང་གི་ཡོད་རེད་དེ། དེ་འདྲའི་རིགས་དེ་སྡིག་པ་ཆེན་པོ་རེད་ད། བསམ་བློ་བཏང་བ་དེ་འདྲས་མ་བྱས་ན་ཡག་པོ་རེད་བསམ་གི་འདུག་ངས་ང་རང་གྲོགས་པོ་ནང་ཚོ་ཐོག་ནས་བཤད་ཀྱི་ཡོད། དེའི་རིགས་དེ་དམྱལ་བའི་སྐྱེ་བ་རེད། སོ་སོའི་རྒྱུ་མ་ཡིན་པ་ཧམ་པ་ངོ་ཚ་མེད་པ་ཐོག་ནས་ལེན་གྱི་ཡོད་རེད། གཞུང་མགོ་གཡོག་གི་ཡོད་རེད་གཞུང་། ད་ང་ཚོ་བོད་གཞུང་ལ་མགོ་གཡོག་པ་ནང་བཞིན་བོད་གཞུང་གི་མགོ་གཡོག་ནས་བཅོམ་ཡས་དེ་འདྲའི་བསམ་བློ་པེ་ཤག་དོན་དག་ལ་དེ་འདྲ་བྱེད་མཁན་དུ་ལས་རྒྱུ་འབྲས་མེད་ར། དམྱལ་བ་འགྲོ་ཡས་རྒྱུ་རེད་དེ་ཚོ། རེད་བ། དེ་བཞིན་ངས་འདི་བཤད་དགོས་དེ་འདྲའི་རིགས་དེ་མ་བྱས་ན་ཡག་པོ་རེད་ཟེར་མ་གཏོགས་ཅིག་ངས་མི་གཅིག་གི་པར་སོ་ནལ་མི་གཅིག་རེ་རེ་དང་ཐོ་ལོ་ལབ་ཀྱི་མེད་ད། བྱེད་མཁན་ཚང་མ་ལོག་གི་དེ་འདྲ་མ་བྱས་ན་ཡག་པོ་རེད། བྱས་ཙང་ན་ངན་སོང་ནང་འགྲོ་གི་རེད་ད། སྐྱེ་བ་སྡུག་ཅག་ཐོབ་གི་རེད་ད། དེ་བསམ་བློ་བཏང་ཡ་རེད་ད། དངོས་གནས་རེད་བ་དེ་ཚོ། དེ་འདྲའི་རེད་བ་ཞིག་ད་རེས་ང་ཚོ་ཁེ་ན་ཌ་དུས་ཆེན་ཡིན་དུས་ཙམ་པ་ནི་སོ་སོ་ཁེ་ན་ཌ་བསྡད་ཡོད་ན་ཁེ་ན་ཌ་གི་གཞུང་གི་ཁྲིམས་དེ་ཚོ་ཡག་པོ་འཁྱེར་ན་ཡག་པོ་རེད་བསམ་གི་འདུག་རེད་བ། ཁྲིམས་ཡག་པོ་ཅིག་འཁྱེར་རེད་བ། ཨ་ནི་ཅིག་བཀའ་དྲིན་ཆེན་པོ་ཡིན་ཟེར་གོ་ར། ང་ཚོ་ཁེ་ན་ཌ་གཞུང་གི་དཔེ་བཀའ་དྲིན་ཆེན་པོ་ཡིན། ང་ཚོ་དེ་སྐྱབས་བཅོལ་ཞུས་ཏེ་བསྡད་ས་སྤྲད་པ་དེ་དཔེ་བཀའ་དྲིན་ཆེན་པོ་རེད། ད་ང་ནི་བཀའ་དྲིན་ཆེན་པོ་ཡིན་དྲང་པོ་བཤད་རེད་བ། སོ་སོ་ད་དངོས་གནས་སོང་སྔོན་མ་ང་ཚོ་ཟ་རྒྱུ་འཐུང་རྒྱུ་ཡག་པོ་མེད་པ་དེ་ད་ལྟ་དེ་སླེབས་ནས་སོ་སོ་འཚོ་བ་ཡག་པོ་བྱུང་སོང་། དྲང་པོ་བཤད་རེད་བ། སོ་སོ་སྤུ་གུ་ཚགས་པར་ཡག་པོ་ལྟ་ཐུབ་སོང་། སྔོན་མ་ང་རྒྱ་གར་ཡོད་དུས་ངའི་སྤུ་གུ་མི་ཚེ་ག་འདྲས་སྤོས་ཐུབ་ཡོད་ན་ཟེར་ང་རང་སེམས་ཁྲལ་བྱེད་མཁན་ཅིག་དྲང་པོ་བཤད། སོ་སོ་ཕ་མའི་རྒྱུ་མེད། སོ་སོ་ལ་རྒྱུ་མེད། ཁེ་ཁུ་ཞིག་མེད་ན་དཀའ་ངལ་ནང་སླེབས་ཀྱི་འདུག་ག་འདྲས་ཆགས་ཀྱི་རེད་བསམ་གྱི་འདུག་ད་ཕྱི་རྒྱལ་ཞིག་སླེབས་ནས་སོ་སོ་དེའི་ལས་ཀ་བྱེད་ས་འདུག་དཀའ་ལས་རྒྱག་ས་འདུག་པེ་ཤ་བཟོས་ན་པེ་ཤ་དོན་ཡོང་འབབ་བྱེད་ཡ་འདུག་འདི་བཀའ་དྲིན་གྱིས་ད་ལྟ་ང་ཁྲ་རེ་རེ་སྐྱིད་ཐག་ཆོད་བསྡད་དེ་ང་རང་ཨ་ནི་ཁེ་ན་ཌ་གཞུང་བཀའ་དྲིན་རེད་བ། རེད་བ། དེ་ངའི་བཀའ་དྲིན་ཆེན་པོ་རེད་བ། དེ་བཀའ་དྲིན་བྱས་བཀའ་དྲིན་ལོག་འཇལ་བྱས་ཡོད་མ་རེད་ད། ད་སོ་སོ་བཀའ་དྲིན་ཆེན་པོ་བྱས་ནས་གཞུང་བཀའ་དྲིན་ཆེན་པོ་དེ་ལ་ཨ་ནི་མ་བིན་གྱིས་གཞུང་ལ་བཅོམ་ཟིན་དཔེ་སྡུག་ཅག་རེད་བ། ལས་རྒྱུ་འབྲས་མེད་རེད་བ། དེ་ཚོ་རིགས་དུ་སྡིག་པ་ཆེན་པོ་རེད་ལ་ང་དེ་བྱེད་འདོད་ར་བྱུང་སོང་། དེ་ང་རང་རང་བསམ་ཚུལ་ཡིན་རེད་བ། ད་ང་ཚོ་གང་ལྟར་ང་ཚོ་རྡོག་རྡོག་ཡང་སྙིང་ང་ཚོ་ཚང་མ་ལོ་ཤི་རྒྱུ་ཡིན་པ་ཐག་ཆོད་ས་རེད་ད། དྲང་པོ་བཤད་ད། གཟུགས་པོ་ལུས་པོ་དེ་ཉམས་དགོས་བ་ག་རན་ཊི་རེད་འདུག་ད་དེ་ང་རང་ཚོར་སྣང་ཚོར་བ་དོན་ཤེས་ཀྱི་ཡོད་རེད་བ། ང་རང་དཔེ་གཟུགས་པོ་སྐྱོ་བོ་ཆགས་ཚར་ཤག་སྔོན་མ་ང་རང་གཟུགས་པོ་སྔོན་མ་ག་འདྲས་ཡོད་ད་ལྟ་གཟུགས་པོ་ག་འདྲས་ཡོད་སྐྱོ་བོ་ཞུ་ཆ་ཤག་ད་ང་ད་ལྟ་གཟུགས་པོ་ཐང་པོ་དེ་སྐྱོ་བོ་ཡོད་བའི་གི་གཟུགས་པོ་ནུས་པ་དེ་འདི་འདུག་ལབ་ན་རེད་བ། ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་སོ་སོ་ལ་ན་ཚ་ཡོད་མཁན་སྨན་ཁང་བསྡད་མཁན་ཚོ་དེ་ལས་སྡུག་གི་རེད་བ་ད། དེ་ལས་སྡུག་གི་རེད་བ་ད། ད་ལྟ་སྨན་ཟ་ཁྲག་ཤུགས་སྨན་ཟ་མཁན་དང་ཅི་ནི་སྨན་ཟ་མཁན་དེ་འདྲ་ཡིན་ན་དེ་ལས་སྡུག་གི་རེད་བ། ད་དེ་ལས་སྡུག་གི་ཡོད་ན་ད་ད་དུང་དེ་ལས་ཡག་ག་གྲ་སྒྲིག་བྱེད་དགོས་རེད་བ། ད་ང་ད་མ་བྱས་ན་ཡོང་ས་མ་རེད་བསམ་མཁན་དེ་འདྲ་ཞིག་སླེབས་དགོས་རེད་བ། དེ་འདྲས་ཀྱི་བསམ་བློ་མ་སླེབས་ན་ད་ནི་ད་ག་བྱེད་དགོས་རེད་མ་རེད་པས་མོ། དྲང་པོ་བཤད་ད། ད་བན་ཚ་ས་དང་ཐོབ་རྒྱག་རྐུབ་རྒྱག་འགྲོ་གི་འདུག་ཁ་སང་ཉེ་ཆར་ལ་རྩེད་མོ་རྩེ་མཁན་ཕོ་གསར་ལོ་ཆུང་ཆུང་40་གང་རེད་ཟེར་གི་འདུག་གྲོངས་འདུག་ནག་ཚེ་རེ་འགྲོ་སོང་། ད་དེ་འདྲའི་འགྲོ་ང་ཚོ་ད་ལྟ་དྲ་རྒྱ་ནང་ལ་མང་པོ་མཐོང་གི་འདུག་ཕེས་བུག་ནང་ལོགས་ལ་ཁེ་ན་ཌ་དང་ཨ་རི་དང་དུ་བ་ནས་ཕོ་གསར་ལོ་ཆུང་ཆུང་དང་གྲོངས་མཁན་མང་པོ་མཐོང་སོང་། ཕེས་བུག་ནང་བླུག་གི་འདུག་དེ་ཚོ་ཨོ་མ་ནི་བོད་མོ་ཚར་བ་དང་གྲོངས་ཚར་ན་ཚར་དང་། ད་དགེ་བ་སྒྲུབ་ཡོད་ན་དགེ་བ་སྒྲུབ་པ་རེད། དགེ་བ་སྒྲུབ་མེད་ན་ནི་ཚར་རེད། དེ་དོན་ཆེན་མི་ལུས་རྙེད་དཀའ་བ་འདི་ད་གྲུབ་རྫོགས་སྐོར་དེ་ནས། དེར་ད་དངོས་གནས་ཁོ་ར་ཧ་ལས་རོགས། དེང་སང་ང་ཚོ་ད་དེང་སང་དགེ་བཤེས་ལ་ཧ་ལས་མང་པོ་དེ་འདྲས་འདུག་བ། ཆོས་གསུང་མཁན་དེ་འདྲས་ཨ་མ་མོ་ཆོས་ཉན་ད། སེམས་ལ་སྐྱིད་ཞེན་ལོག་ག་འདུག་དྲང་པོ་བཤད་ད་དེ་འདྲས་རེད། ཤེས་འདྲས་ར་ཆོས་སོ་ད་རེད། ཨ་ནི་སྐད་ཆ་མང་པོ་ར་ཆགས་སོང་། ཨ་ནི་ད་ཡིན་ནའི་ཅིག་ང་རང་གི་ཐོག་ནས་གང་ཐུབ་ཐུབ་ཅིག་གིས་ད་ཅིག་དྲང་པོ་བཤད་ད། ཨ་ཙི་དེ་འདྲས་ཅིག་བཤད་ན་ཕན་གི་རེད་བསམ་ནས་ང་རང་བཤད་ཀྱི་ཡོད་རེད་བ། ཡང་སྲིད་ང་ཞེ་པོ་ཅིག་དེ་ཡིན་དུ་བཤད་ཀྱི་མེད། ད་དྲང་པོ་བཤད་ང་ཚོར་སྣང་དེ་དཀའ་ངལ་དེ་འདྲ་མང་པོ་མཐོང་གི་འདུག་རེད་བ། དེ་ཡིན་ཙང་མ་དེ་འདྲས་ར་བཤད་མཁན་འདྲ་བྱུང་སོང་། འདི་ནང་ལ་ཡང་སྐད་ཆ་དེ་མ་འགྲིག་པ་དེ་འདྲས་ཨ་ནི་འོ་ཁྱེད་རྣམ་པ་སྐྱེ་དམན་ད་ལྟ་ངའི་ལོ་རྒན་པ་སྐྱེ་དམན་སིང་གལ་མ་ད་སྐྱེ་དམན་ཅིག་བཤད་བཤད་སོང་བ། དེ་གི་ད་ཅིག་གི་གང་ལྟར་དེ་ཚོ་སུ་གཅིག་ལ་ཟུར་ཟ་མེད་རེད་བ། དངོས་ཡོད་སྐད་ཆ་ག་རེ་བྱུང་གི་ཡོད་དེ་ག་བཤད་ཡིན། དེ་ཡིན་ཙང་ཁྱོད་ཚོ་དེ་འདྲས་ཀྱི་བྱེད་ཀྱི་འཆར་གཞི་དེ་འདྲས་མ་བྱེད་ན་ཡག་པོ་རེད། དེ་དང་པོ་ནས་སྔོན་ནས་བརྡ་སྤྲད་ཀྱི་ཡོད་རེད་བ། ཨ་ནི་ད་འདོད་འདི་བསམ་བློ་མ་ཐོངས་ནས་ཕྱིས་སོང་ན་ནི་སོ་སོ་ངན་སོང་འགྲོ་གི་རེད་མ་གཏོགས་གཞན་ཁྱོ་ག་ངན་སོང་འགྲོ་གི་མ་རེད་ད། འདི་ཅིག་ཞུ་འདོད་བྱུང་སོང་ལ། ལྷན་རྒྱས་ཚོ་ལ་ཡ་བཀྲ་ཤིས་བདེ་ལེགས།